KFC ཅིག་ཀན་ཨ་ནོ་མ། ཧེ་ན། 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 མ་རེད། ཕིཤ་ཁ་ན། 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 ཁོ་ལ་ཁ་ན་དུ་ལ་ན་ཨ་ཤ་བེ་འོ་མེམ་ད་ཅི་དོ་མ། ཁོ་དེ་དོ་ཚོ་མེ་ལི་མ་དུ་མ་ཚོ་མེ་ལི་ལ་ལོ་ད། ཁོ་ཅིག་ཁོ་ཚོད་ད་ད་ཅིག་དེ་ཕི་མི་འདུག་ཨ། ཡ་ཅིག་ཐོ་ཁྲ་ནི་ནི་བེད་ཐོ་ཁྲ་ཁོ་བ་ཅིག་རྒྱབ་ཆེ་རུ་བ། ཁོ་སྐད་ཆ་ཅིག་བཤད་དུས་ག་ལ་བེད་ཐོ་ཁྲ། སྐད་ཆ་ཅིག་བཤད་དུས་མ་ཁྲ། དེ་ཁོ་ཏག་ཏག་ཅིག་བྱུང་ནི་བསྡད་ཐུབ་མོད། ཨ་བེ་སི་ལེ། ར་ག་ཞིག་བཏང་ན་འགྲིག་ར། ལ། ར་ག་ཞིག་བཏང་ན་འགྲིག་ར། དེ་རེད་དེ་རེད། ལགས་སོ་དེ་ཟེར། དྲི་བ་དེ་དཀའ་ལས་ཁག་པོ་དཀའ་ལས་ཁག་པོ་འདྲ་བོ་ར་མ་ཁུ་ར་ཆེ། མ་ཤེས། དཀའ་ལས་ཁག་པོ་འདྲ་བོ་ཀུན་ནས་ལན་ཞེ་དྲག་རྒྱག་ཤེས་ཀྱི་མ་རེད་ར། ལགས་སོ་ལགས་སོ། ཨ་ནི་དང་པོ་དེ་ལ། དྲི་བ་ལས་སླ་པོ་སླ་པོ་འདྲ་བོ་ཅན་ཟེར་ག་རེ་ནི། ཁྱེད་རང་མཚན་ལ་ག་རེ་ཞུ་གི་ན། ལ། ངོ་སྤྲོད་ཅིག་མདོར་བསྡུས་བྱས་ན། ག་རེ་ལ། ཁྱེད་རང་ངོ་སྤྲོད་མདོར་བསྡུས་བྱས་ན། ལ། ང་ད་ལྟ་མིང་ལ་ར་ཚེ་རིང་ཕུན་ཚོགས་ལབ་ཀྱི་ཡོད་ར། ཚེ་རིང་ཕུན་ཚོགས་ལབ་ཀྱི་ཡོད། ནི་བསྡད་ས་དེ་ག་པར་རེད་ཟེར་ན་བོད་རིགས་ལ་རེད། ལགས་སོ་ལགས་སོ་ལགས་སོ། ནི་ང་གི་ལྟད་མོ་འདྲ་བོ་ཏིས་ཏིས་བྲེལ་བ་རེད། ནི་མིང་ལ་མིང་ཁ་ཤས་ཀྱིས་ལབ་ཡོད་རེད་ད། ཟླ་བ་སྒྲོལ་མ། ཟླ་བ་སྒྲོལ་མ་ལབ་ཀྱི་ར། ལྟད་མོ་ནང་ལ་མིང་ཟླ་བ་སྒྲོལ་མ། སྐད་གྲགས་ཆེན་པོ་རེད་བ་ད། ད་ང་ཚོ་ལ་ཁྲི་ཁ་ཆེ་ར་མ་གཏོགས་ཨ་མ་ཀུན་གྱི་ད་ཡོད་མ་རེད། ང་ཡང་ཧ་གོ་རེད་ལ། སྐད་གྲགས་ཆེན་པོ། དེ་རིང་ཟླ་བ་སྒྲོལ་མ་ཟེར་དུས། མཐོང་མ་མཐོང་ཡོད་དེ་ནི་ཧ་གོ་རེད་ར། སྐད་གྲགས་ཆེན་པོ་སྐད་གྲགས་ཆེན་པོ་ལས་ཡས་མ་རེད། ཡིན་ན་ཡང་ད་ཏིས་ཏིས་འགྲོ་བ་རེད། ཡ་ཡ་ཡ། ཡིན་ན་མིང་དངོས་གནས་དེ་ཧ་གོ་ཡོད་མ་རེད་ད། མི་ཚང་མ་ཟླ་བ་སྒྲོལ་མ་ལབ་མ་གཏོགས། རེད་རེད། མིང་དངོས་གནས་ཚེ་རིང་ཕུན་ཚོགས་རེད། ཚེ་རིང་ཕུན་ཚོགས་ར། ཡ་ཡ་ཐུགས་རྗེ་ཆེ། ཨ་ནི་ང་ཁྱོད་ལ་དྲི་བ་ཁ་ཤས་དྲིས་ར། ཨ་ནི་དང་པོ་དེ་ལ་ད་ང་ཚོ་བོད་ཀྱི་མོ་ནེ་ཀྲོང་ནས་རྩ་ཆེ་ཡོད་ན་མེད་ན་ཟེར་ན་མི་འདུག་ང་ད་དེ་ལྷ་སའི་ཇོ་བོ་རྣམ་གསུམ་ལ་ཇོ་བོ། ཡོད་ཡོད་ཡོད་ཡོད། ཨ་ལས་ང་ཚོས་བསམ་དེ་ངོ་ཚ་འདུག་ང་ཚོས་མནའ་བཅད་དེ་ཇོ་ཤཱཀ་རྣམ་གསུམ་པོ་ཡོད། ཇོ་ཤཱཀ་རྣམ་པ་ཟེར་ནས་མནའ་བཅད། ལ་ད། དེ་ཚིག་ངོས་འཛིན་བྱས་ན། ངོས་འཛིན་གནང་ན། དེ་གསུངས་འདུག་ཡ་རེད། ཨ་ནི་ད། བུ་མོ་ངའི་གཙུག་ལག་ཁང་ནས་ལབ་དགོས་ར། རེད་རེད། ལྷ་སའི་གཙུག་ལག་ཁང་ནས་ཇོ་བོ་ཤཱཀྱ་མུ་ནེ། ཨ་ནི་ཇོ་བོ་ལོ་ཀེ་ཤྭ་ར་པོ་ཏ་ལ་ལ་ཡོད་རེད། ཨ་ལེ་ཡ། ཨ་ནི་ཇོ་བོ་མི་བསྐྱོད་རྡོ་རྗེ་ར་མོ་ཆེ་ལ་ཡོད་རེད། མ་མ་ཚང་མ་མཇལ་མྱོང་ཡོད་ཀྱི་རེད། མཇལ་མྱོང་ཡོད། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ་ཐུགས་རྗེ་ཆེ། ཨ་ནི་ད་བོད་ནས་སླེབས་མཁན་ཡིན་ཙང་བོད་ཀྱི་དེ་འདྲའི་ཁ་ཤས་དྲིས་རོགས། ད་བོད་ཀྱི་ཆུ་ཆེན་བཞི་ལ་ཞུ་བ། བོད་ཀྱི་ཆུ་ཆེན་བཞི། བོད་ཀྱི་ཆུ་ཆེན་བཞི། བོད་ཀྱི་ཆུ་ཆེན་བཞི་ལ་མི་ལ་ཞུ་བ། དེ་བཞི་དེ་ག་རེ་ག་རེ། ས་སྐྱ། རྙིང་མ། མ་རེད་ད། ཆུ་ཆེན་ཆུ། ཆུ་ཆེན། ཆུ་ཆེན་པོ་བཞི། ཨ་ནི། ཆུ་ཆེན་བཞི་ར། རྒྱ་མ་རྔུལ་ཆུ། ཨ་ནི། རྨ་ཆུ། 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 ཨ་ནི། འབྲི་ཆུ། འབྲི་ཆུ། ཨ་ནི། རྫ་ཆུ། རྫ་ཆུ། ཨོ་ད་ག་རང་རེད། རེད་རེད་རེད། ད་ག་རང་རེད། རྨ་ཆུ། འབྲི་ཆུ། རེད། རྒྱ་མ་རྔུལ་ཆུ། རྫ་ཆུ། རྒྱ་མ་རྔུལ་ཆུ། རེད། རྫ་ཆུ། ཨོ་ད་ག་རང་རེད། ད་ག་རང་། ཡ་ཡ་ཡ་ཡ། ད་ཁྱོད་ཁྲ་ཁྲ་རེད་དེ་ཤ་དེ་ནི། ད་ང་གཉིས། ཐ་སྙད་གསར་པ་ཁ་ཤས་ཀྱི་མ་རེད། ཐ་སྙད་གསར་པ་ཁ་ཤས་ཀྱི་མ་རེད་ལ། ད་ང་ཚོ་ཡོད་གྲངས་ཐམས་ཅད་མི་ཚང་མ་གི་མཐོང་བསྡད་ཡ་དེ། ལྐོག་ལྐོག་ང་ཚོ་འགྲོ་ཡ་ན་ལྐོག་ལབ་ཀྱི་རེད། ད་མིང་དེ་མིང་ད་ཀོ་ཀོ་ཀོ་ན། ཀོ་ཀོ་ཀོ་ན། ཀོ་ཀོ་ཀོ་ན། ཨོ་དེ་ཀོ་ཀོ་ཀོ་ན་ལབ་ཀྱི་རེད། ཀོ་ཀོ་ཀོ་ན། ད་ཡང་ང་ཚོ་སྐྱེས་སྐར་ག་དེ་ལྟ་ན་ཟ་དེ་ཡ་དེ་རེད། ཨ་ནི། Birthday cake. ཀེག Birthday cake. ད་དེ་སྦ་སྒོར་འདྲ་བོ་ལབ་ཀྱི་མེད། སྦ་སྒོར་འདྲ་བོ་ལབ་ཀྱི་མེད་དེ། མ་རེད་མ་རེད། Birthday cake. ཀེག་ད་དེ་ངས་ཧ་གོ་མ་སོང་། ད་དེ་ལ་དེ་ལ། ཀེག་ལ་སྤྱི་སྐོར་ལབ་འདུག་ཨ། ཨ་ལེ། སྤྱི་སྐོར། དེ་ན། སྤྱི་སྐོར། ཨ་ལེ་སྤྱི་སྐོར། སྤྱི་སྐོར་རེད། སྤྱི་སྐོར། སྤྱི་སྐོར། སྤྱི་སྐོར་ག་ནི་སྤྱི་སྐོར། ལ་ད་ག་ནང་བཞིན་ག་ནི་པེབ་སི། པེབ་སི་ཤིང་ཏོག་ཟླ་བ་སྒྲོལ་མ། ཧེ་ན། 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 མ་རེད། ཕིས་ཁ་ན། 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 ཨོ་ད་ག་རང་། ཡ་ཡ་ཡ། དཔེ་ཡག་པོ་འདུག་ད་ང་ཚོ་དཔེ་ཆ་ཆེ་ཤོས་རྣམས་ཀྱི་ཕེ་སི་བུག་ཕེ་སི་བུག་ལ། ང་དེ་ངས་ཧ་གོ་མ་སོང་། དངོས་གནས་ཁོ་རང་ཧ་གོ་མ་སོང་། དེ་ངས་ཧ་གོ་མ་སོང་། ཕེ་སི་བུག་ཕེ་སི་བུག་ཕེ་སི་བུག་ངོ་དེབ། ངོ་དེབ། ཨ་ར་ངོ་དེབ། ཨོ། ངོ་དེབ་ར། ཨ་ར་ངོ་དེབ། ད་ཡང་ཅི་ཅི་ར། གུ་གལ། གུ་གལ། གུ་གལ་དེ་ད་དངོས་གནས་ཁོ་རང་། གུ་གལ་ཤེས་ཀྱི་ད་འགྲོ་མ། ད་གུ་གལ་དེ་ཧ་གོ་མ་སོང་ངས། གུ་གལ་གུ་གལ་པེ་ཁན་གི་གི་གུ། གི་གུ། ད་ག་ན་རི་གུ་ས་གི་ད་ག་ཞོ་གི་གུ། གི་གུ། གི་གུ། ད་དྲི་བ་མང་པོ་ཞིག་ཆགས་སོང་། ཐ་མ་དེ་ཅི་དྲི་ལོ། ཡ་ཡ། ཡུ་ཊུབ། ཡུ་ཊུབ། ཡུ་ཊུབ་ད། ཡུ་ཊུབ། བརྙན་ཐུང་། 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 བརྙན་ཐུང་མ་རེད། བརྙན་རེད། བརྙན་བརྙན། བརྙན་བརྙན། ཨོ་དེ། ཡ་ཡ་ཡ། དཔེ་ཡག་པོ་ཇོ་རོ་ངོ་མ་ཡ། ཡིན་རྒྱུ་ཞིག་དྲི་ར། ད་ང་རེ་ན་གཞོན་ཚོ་དགའ་ཤོས་ཆེ་ཤོས་གི་ང་རེ་དྲི་ན། བར་གར། བར་གར། བར་གར་ཞིག་དང་། བར་གར་ཟེར་བ་ར་དེ། ད་དེ་ངས་ཧ་གོ་མ་སོང་། བར་གར་ལས་ཧེམ་བར་ལབ་ཀྱི་འདུག་ཨ་ལ་ཧེམ་བར། ཧེམ་བར། Oh my God. ཤེས་མ་སོང་ཡ། ད་ཧེམ་བར་ད་ལྟ་ཡ་ཡ་ཡ། བོད་སྐད་དུ་ལ་ཧ་གོ་མེད་ར། ཡ་ཡ་ཡ། ད་མང་པོ་ཞིག་ཐག་ཏུ་ཐུགས་རྗེ་ཆེ། ཡ་ཡ་ཡ། ཐུགས་རྗེ་ཆེ། ད་ཡིན་མ་ད་ཅི་དྲི་ར། ཊར་ནར། ཊར་ནར་ལ་ཅིག་འདུག་ང་ཚོ་ཊར་ནར། ཊར་ནར། ས་འོག་ནས་འགྲོ་ས་དེ་ནི་ཨ་ནི་ལམ་ཁ་དེ་ནི་ཅིག་འདུག་ཊར་ནར། ཊར་ནར་ལ་ཅིག་འདུག་འདི་ལ་བོད་སྐད་ག་ལ་ཡོད་ན། བསམ་བློ་བཏང་བྱ། བསམ་བློ་བཏང་ཡིན་ད་ཡིན། ཕུག་ལམ། ཕུག་ལམ། ད་ག་རང་། ཕུག་ལམ། རིག་པ་ཁོ་རང་གི་ཕུག་སོགས་ཀྱི། ཕུག་ལམ། ཏོག་ཕུག་བཞག་བྱས་ན། ཡ་ཡ། ཡ་ཡ་ཡ། ཐུགས་རྗེ་ཆེ། ད་དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། དཔེ་མི་སྲིད་དྲི་བ་མང་པོ་ཆགས་སོང་། ཡ་ཡ། ཨ་ནི་གཏམ་དཔེ་ཁ་ཤས་དྲངས་ན་འགྲིག་ས་རེད་ད། གཏམ་དཔེ། ཡ་ཡ། གཏམ་དཔེ་ག་རེ་དྲངས་དགོས་ད། ག་རེ་དྲངས་ན་འགྲིག་ཡ་ཡ་ཡ། ཨ་བ་རོ་ལ་ཕོ་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། དཀའ་མོ་ལ་མ་བྱས་ན་བདེ་མོ་མཐོང་མེད་པས་ར། ཨ་ནི་ད་ད། མི་ཕོ། མི་ཕོ་དགུ་ཡི་ལྷ་ཁང་རེད་ར། དགུ་མེད་ན་འབྱུང་པོ་རང་ལོང་རེད། ཨ་རེད། རྟ་ཕོ་ཤ་ཡི་ལྷ་ཁང་རེད། ཤ་མེད་ན་རུས་པའི་སེང་ཁ་རེད། འགྲིག་སོང་། འགྲིག་སོང་འགྲིག་སོང་། ཐུགས་རྗེ་ཆེ། ཡ་ཡ་ཡ། ཐ་མ་དེ་བསམ་ཚུལ་ཅིག་བཤད་རོགས་བྱེད་དང་། ཡ་ཡ་ནི་ཁྱེད་མིང་ག་རེ། ཀ་ད་ཕ་སྐད་ལེ་ཚན་ར། ཀ་ད་ཕ་སྐད་ལེ་ཚན། ཡ་ཡ་ནི། ཀ་ད་ཕ་སྐད་ལེ་ཚན་དེ་ང་དེ་ཁ་སང་ཉི་མ་ང་ཁྱེད་ཚོ་མཐོང་ཡ་མཐོང་ཡ་ཅིག་ར། མཐོང་ཡ་ཅིག་ར། རེད་རེད་ཨོ། ཡིན་ན་ཡང་ནི་ད་ཁོང་ལ་ར་ཀ་ད་ཕ་སྐད་ལེ་ཚན་དེ་ང་གི་དཔེ་ཡག་པོ་མཐོང་སོང་ར། ང་ཚོ་གཞོན་སྐྱེས་ཡོད་ར། ད་གཞོན་སྐྱེས་དེ་ཚོ་ལ་ནི་ང་རང་ཚོ་གལ་ཆེ་ཤོས་དེ་ག་རེ་ཟེར་ན། སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ར། སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཡིན་དེ་ག་ས་ནི་སོང་ཙང་ཁོང་གི་ཀ་ད་ཕ་སྐད་ལེ་ཚན་ལ་སོ་སོ་ཕ་སྐད་དེ་མ་བརྗེད་ལེ་འོ་ར། འདི་ཕ་སྐད་ཀྱི་ལེ་ཚན་ར་ད། དེ་ཡིན་དེ་ག་ས་ངས་དཔེ་ཡག་པོ་མཐོང་སོང་ནས། ང་ཚོ་གི་ང་གི་རྒྱབ་སྐྱོར་ཐབས་ཅིག་ཏུ་ཡོད་ར། ད་དུང་མུ་མཐུད་ནས་རྣམ་པ་ཚོ་ད་ང་ལ་དགའ་ཉེ་ཡོད་ར་ད། ངས་ལྟད་མོ་གཟིགས་ཉེ་ཡོད་ར། འདི་ཚོ་གི་ནི་ཁོ་ལ་རང་མང་མང་བཤད་ར་ད་ནི་ག་རེ། དགའ་རྟགས་མང་པོ་མང་པོ་སྤྲད་བཞག་རོགས་བྱས་ནི། མི་ཚེ་རིང་ལོ་བརྒྱ་ནི་ཨ་ནི་ད་ག་རང་ཡིན། ཡ་ཡ། ཡ་ཐུགས་རྗེ་ཆེ། ཡ་ཡ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དྲི་བ་ཁ་ཤས་བཏང་ན་འགྲིག་ར། ཨོ། ཡ། དྲི་བ་ག་རེ་བཏང་ཡ་ད། ཨ་ནི། ཨ་མ་ཁྱོད་རང་ངོ་སྤྲོད་བྱེད་དེ། ཁྱོད་རང་མཚན་ལ་ག་རེ་ཞུ་ན། ཨ་ལེ། ཁྱོད་རང་མཚན་ལ་ག་རེ་ཞུ་ན་ངོ་སྤྲོད་བྱེད། ངའི་མིང་ལ་དགེ་ལེགས་བཀྲ་ཤིས་ཡིན་ན་ཡོངས་གྲགས་ལ་དགེ་བཀྲ། དགེ་བཀྲ་ལ་དགེ་བཀྲ། ཨོ། ལགས་སོ་ལགས་སོ། དགེ་ལེགས་བཀྲ་ཤིས་རེད་བ། ལགས་སོ་ལགས་སོ། ཨ་ནི་ད་དང་པོ་དྲི་བ་དང་པོ་དེ་ང་ཚོ་བཀྲ་ཤིས་པའི་རྟགས་བརྒྱད་དེ་ཅིག་དྲངས་ན། བཀྲ་ཤིས་པའི་རྟགས་བརྒྱད་ལབ་ན། འཁོར་ལོ། བུམ་པ། མེ་ཏོག་དེ་ནས་སྤར་བས། ག་ཚོད་རེད་སོང་གོ། འཁོར་ལོ། བུམ་པ། མེ་ཏོག་སྤར་བས། གསེར་ཉ། གསེར་ཉ། དེ་ནས་ད་གཞན་པ་དུང་དཀར་ཡོད་ར། དུང་དཀར་ལ་ཟེར། དུང་དཀར་ཡོད་ར། དུང་དཀར། དེ་ནས་ད་ ཧོ་ལོ། ད་ལྟ་ལབ་ན་ལམ་སང་དྲན་མི་འདུག་ཨ། ཧོ་ལོ་བྱས། ཧོ་ལོ། གདུགས། རྒྱལ་མཚན། ཨ་རེད། འོ་རེད། རྒྱལ་མཚན་ཡོད་རེད་བ། གདུགས་ཡོད་རེད། གདུགས་དང་རྒྱལ་མཚན་ཡོད་རེད་བ། ཨ་ནི་རེད་ཆགས་སོང་། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི་ཉ་ཟེར་ཉིན་འགྲོ་ས། ཨོ། རྣམ་ཅོ་བུ་ཚ་ཉི་འོད་ཀ་མ་ལ་ཟེར་ཉིན་འགྲོ་ས། ཨོ། རྣམ་ཅོ་བུ་ཚ་ཉི་འོད་ཀ་མ་ལ། སྙན་གྲགས་དོན་དང་ཕུན་ཚོགས་དཔལ་ཡོན་དུ་ཟེར་ཏེ་ཉིན་འགྲོ་ས། ཨ་ཅག་ཨོ་ལེ། སྙན་གྲགས་དོན་དང་ཕུན་ཚོགས་དཔལ་ཡོན་དུ། མི་ནག་རྒྱལ་མཚན་ཨོ་རྒྱན་འཁོར་ལོ་འདི་ཟེར་8་འགྲོ་ས། ཨོ་ལེ། 8་དེ་ཟེར། ཨོ། ཨ་ལགས་སོ། དེ་ནས་དེ་སྔ་མ་དེ་ལ་ཆོལ་ཁ་གསུམ་དུ་གཅིག་བཞག་ན་ག་ནས་གོ། གསུམ་ཟེར་བ་ཅིག་ཏུ་བཞག་ར། ཆོལ་ཁ་གསུམ། ཆོལ་ཁ་གསུམ། བོད་ཆོལ་ཁ་གསུམ། བོད་ཆོལ་ཁ་གསུམ་ད་འདི་རོ། ག་རེ་ཟེར། དབུས་གཙང་དང་མདོ་སྟོད་དང་མདོ་སྨད་རོ། ཡིན་ན་དབུས་གཙང་། ག་རེ་ཟེར། དབུས་གཙང་། དབུས་གཙང་ཆོས་ཀྱི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ་ལ་མ། ཨོ། ད་གྲངས་ཀ་གཅིག་ལ་ད་སྔོན་མ་ད་ངའི་ཕ་རྒན་གྱིས་རྟག་པར་ཞང་ང་ལབ་ཡོད་བ། དེ་ལ་ང་ཚོ་ཞེ་དྲག་ནམ་རྒྱུན་བེད་སྤྱོད་མ་གཏོང་ད་ཧ་གོ་མི་འདུག་ནས་དབུས་ག་རེ་ན་གཅིག་དང་མདོ་གཅིག་ལ་ཡོད། ད་དེ་མ་དྲན་པ་ཞེ་དྲག་གསོས་མི་འདུག་ཡ་ཡ་ཡ། ལགས་སོ་ལགས། དཔེ་ཡག་པོ། ད་ལྟ་གསུམ་ཟེར་བ་ཅིག་རྩེ་ལྷ་རྣམ་གསུམ་དུ་བཞག་ཡིན། མི་རྒན་པ་འདྲ་བོ་ར། རྩེ་ལྷ་རྣམ་གསུམ་ཅིག་བྲིས་ན། རྩེ་ལྷ་རྣམ་གསུམ་ན་ད་ང་འདི་རེད་བ། འཇམ་དཔལ་དབྱངས། ཨ་ནི་སྤྱན་རས་གཟིགས། ཕྱག་ན་རྡོ་རྗེ། ཨོ་ལགས། ཡ་ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ་ཡ། ཨ་ནི་གཏམ་དཔེ་ཅིག་བཏང་ན་ག་འདྲ་འདུག་གཏམ་དཔེ་ཅིག་བཏང་ན། གཏམ་དཔེ། ཚང་རེ་ཚང་རེ་བཟོ་དུས་ག་ལ་སྐྲ་དཀར་དཀར་རེ་ཚང་ད་ཟེར། བེའུ་རེ་བེའུ་རེ་བཟོ་དུས་ག་ལ་སོ་རེ་བེ་ད་ཟེར་བ། སྐྲ་མོ་ཅིག་བུ་སྐྲ་མོ་ཅིག་ཚང་དགོས་ལབ་དུས་ད་ཚ་ཡ་མེད་པའི་གི་གཏམ་དཔེ་རེད་འདུག་བ། འགྲེལ་བཤད་འདྲ་བོ་རྒྱག་ན། ང་ཚོ་འགྲེལ་བཤད་འདྲ་བོ་ཅིག་རྒྱག་འོང་ན་རེད་བ། ད་ཅིག་སྤུ་གུ་ཅིག་ད་ཡག་པོ་བྱེའུ་ཅིག་ཚར་འོང་གི་རེད་ལབ་དུས་ག་ལ། ད་ཅིག་ཕ་མ་གིས་གསོ་སྐྱོང་ཡག་པོ་མ་བྱས་པ་ཡིན་ན། དེ་ཁོ་སྐྲ་དཀར་པོ་ཚར་ཚར་བར་དུ་ཁོ་བདག་སྤྲད་བྱས་ནས་བཞག་བཞག་པ་ཡིན་ན། ཁོ་སྐྲ་དཀར་པོ་ཅིག་ཚར་འོང་གི་རེད་མ་གཏོགས་གཞན་པ་ཁོ་ཚར་གི་མ་རེད་ལབ་ཡོད་བ། ད་ཅིག་སྤུ་གུ་དེ་ལ་ཅིག་ཁོ་བཟོ་ལྟ་ཅིག་ཐོན་ཡོང་གི་རེད། ཁོ་ཡག་པོ་ཅིག་ཆགས་ཡོང་གི་རེད། སྤྱི་པ་ལ་ཕན་པ་ཅིག་ཆགས་ཡོང་གི་རེད་ལབ་དུས་ག་ལ། ད་ཅིག་བུད་ཡོང་གི་རེད། བུད་ཡོང་གི་རེད། ནང་ཆེན་ཁ་པའི་ནང་ལོགས་ལ་ལབ་དུས། ད་སོ་དེ་བུད་འདུག་མ་གཏོགས་ཁོ་ལ་ག་གེ་འཇོན་ཡ་མི་འདུག་ལབ་གོ། དགོད་ཀྱི་ཆེན་པོ་ཤོར་རེད་འདུག་ལགས་སོ། ཐུགས་རྗེ་ཆེ། མཐའ་མ་དེ་ཁྱོད་རང་ བསམ། ང་ཚོ་ལ་བསམ་པ་ཅིག་ཡོད། ཡང་བསྐྱར་ཅིག་ཏུ་བཤད་ག་བཤད་ག་ཨོ་ད་ཅིག་འདི་རེད་བ། ཅིག་ཚོད་ཆུ་ནས་མ་ཐིག་པའི་གི་སྐད་ཆ་རེད་བ། ཨ་ནི་ཨ་ཞང་བེའུ་གི་སྨན་མདའ་ལྗིད་ཏོ་མ་ཟེར། ནང་ཆེན་གྱི་སྐད་ནང་ལ་མེ་མདའ་ཅིག་ཡོད་ས་རེད་བ། མེ་མདའ་ལྗིད་ཁོག་ཆེན་པོ་ཅིག་ད་ཨ་ཞང་བེའུ་ལབ་མཁན་དེ་ཁོ་མེ་མདའ་དཔེ་མ་སྲིད་པའི་ངན་པ་ཡོད་ལབ་དགོས་ས་རེད་བ། ཉི་མ་གཅིག་མི་གིས་ཁོ་གི་ལབ་འོང་དུས་ག་ལ། ཁོ་ལ་ག་ལབ་འདུག་ལབ་ན། ཨ་ཞང་བེའུ་མེ་མདའ་ལྗིད་ཏོ་མ། ཐོག་དེ་ཐོག་ཚུགས་མེད་ལེ། མ་ཐུག་མ་ཚུགས་མེད་ལེ་ལབ་རོགས་ད། ཁོ་གཅིག་ཁོ་ཚོད་ཏག་ཏག་ཅིག་ཐེབས་ཀྱི་མི་འདུག་བ། ཡང་གཅིག་ཐོག་དྲག་ན་ནི་བེ་ཐོག་དྲག་ཁོ་བ་གཅིག་རྒྱབ་བྱས་རེད་བ། ཁོ་སྐད་ཆ་གཅིག་བཤད་དུས་ག་ལ་བེ་ཐོག་དྲག་སྐད་ཆ་གཅིག་བཤད་དུས་མ་དྲག་དེ་ཁོ་ཏག་ཏག་ཅིག་བྱུང་ནས་བསྡད་ཐུབ་མེད། དངོས་གནས་དྲང་གནས་གཏམ་དཔེ་ཟེར་དགོད་ཀྱི་ཆེན་པོ་ཡིན་ཡིན་རེད་འདུག་རེད། ལགས་སོ། ཐུགས་རྗེ་ཆེ། མཐའ་མ་དེ་ལ་བསམ་འཆར་ཅིག་གསུང་རོགས། ད་ངེད་ཀྱི་དེ་ཚོ་བོད་པ་སྐད་ནང་ལོགས་ལ་ཅིག་ཁྱོད་ཚོ་གི་ཁྱོད་རང་ཚོ་གི་འདུག་དཀའ་ལས་འདྲ་བོ་ཅིག་རྒྱབ་བྱས་ནས་ང་ཚོ་བོད་ཀྱི་སྐད་ཡིག་དང་དེ་ཚོ་ལ་ཏོག་ཙམ་ཅིག་དོ་སྣང་བྱས། དེ་འདྲའི་དཀའ་ལས་རྒྱབ་ཡ་དེ་དངོས་གནས་ང་རང་ངོས་ནས་དཔེ་མ་སྲིད་པའི་ཁྱེད་རང་ཚོ་ལ་ད་ལྟ་འདི་གི་བི་ཌི་ཡོ་ཅེ་ནལ་འདི་གི་ངོས་ནས་ཐུགས་རྗེ་ཆེ། མ་འོངས་པ་ད་དུང་འདི་འདྲའི་རིགས་དེ་ད་དུང་འདི་སྒང་ལ་ཤུགས་མང་ང་རྒྱག་དགོས་འདུག་ཟེར་བ། ཨ་ནི་ཅིག་ཕར་ཚུར་ཅིག་འདྲ་མི་འདྲ་18་ལབ་ཡ་ལས་ལྷག་ཟེར་བ། ཨ་ནི་བོད་སྐད་དང་བོད་ཡིག་དང་བོད་ཀྱི་རིག་གཞུང་དང་འདི་ཚོ་སྒང་ལ་ཤུགས་རྒྱག་ཐུབ་པ་ཡིན་ན། ད་འདི་གི་བོད་ཀྱི་ཨ་ནི་ཅིག་རིག་གཞུང་ཉམས་པ་སླར་གསོ་ལབ་ན་འདི་རེད། མི་ཉམས་གོང་འཕེལ་ལབ་ན་འདི་རེད་རེད་བ། མི་རེ་རེ་ལ་འགན་རེ་རེ་ཡོད་རེད། ང་རང་ཚོ་ཚང་མ་ལ་རེད་བ། ང་རང་ཚོ་ལ་ཐོབ་ཐང་ཡོད་པ་ནང་བཞིན་ང་ཚོ་ལ་འགན་ཡོད་རེད་བ། འགན་དེ་དང་པོ་ཧ་གོ་དགོས་བ། ཐུགས་རྗེ་ཆེ་ལགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ཡ།